ཉམ་ཐག་པོ་ཡི་སླེབས་བསྡད་པ་དེ་རྣམ་པ་ཚོ་གིས་གཟིགས་ཀྱི་ཡོད་ཀྱི་རེད། ཆུ་ཚོད་ཕྱེད་ཙམ་དང་ནང་གི་ལྷག་ཙམ་གྱི་མཚམས་སླེབས་བསྡད་པ་ཡིན། ལགས་སོ། བསོད་ནམས་མགོན་པོ་ལགས་ཐུགས་རྗེ་ཆེ་ཞུ་བ་ཡིན། ད་དོན་དག་དེ་ང་རང་ཚོས་མགོ་ཚོས་སོང་། ལགས་སོ། དེ་ནས་ད་མུ་མཐུད་དུ་ད་ཀརྨ་བསམ་གྲུབ་ལགས་ཀྱི་སྐོར་ནས་སྐད་ཆ་བཤད་ན་བསམ་སོང་། ད་ཀརྨ་བསམ་གྲུབ་ལགས་ཁོ་རང་ད་ཐེངས་ད་ཁྱོད་གོང་ནས་གསུངས་པ་ནང་བཞིན་དུ་གལ་སྲིད་ཅིག་ད་རྒྱ་ནག་གི་ནང་གི་སྐད་གྲགས་ཆེ་བའི་ཁྲིམས་རྩོད་པ་ཟིག་མེད་ཡིན་ན། ཡང་ན་ཁོ་རང་ལ་དཔལ་འབྱོར་གྱི་ཅིག་རྨང་གཞི་ཆེན་པོ་ཞིག་མེད་ཡིན་ན་ད་ཁྲིམས་མ་སྦྱར་ཚར་ཡོད་གི་རེད་ནས་གསུངས་སོང་ང་། དེ་བྱས་ཙང་ད་དེ་དུས་ཁོ་ཚོ་ད་མེད་ང་ཚོ་མི་ཚོད་དཔག་བྱས་མེད་ཞིང་དངོས་གནས་དེ་ཤེས་མ་རེད། ཡིན་ནའི་ལས་ད་ངས་མི་རྒྱུས་ཞེ་དྲག་ཡོད་མཁན་དེ་གས་ཟེར་ཡག་བྱས་པ་ཡིན་ན། ད་ཁྲིམས་རྩོད་པ་ཡོད་པ་གཅིག་པོ་ཕར་བཞག་རེད་པ། དཔེར་ན་ཆ་བཞག་ན་ཀརྨ་བསམ་གྲུབ་ལགས་ཁ་སང་ག་དུས་རེད། ད་ད་རིང་གཟའ་འཁོར་འདི་གཟའ་ག་ཚོད་རེད་ཅིག་ལ་ཡ་ཁྲིམས་ཚེས་2་ཉིན་ཀ་དེ་ད་ཁྲིམས་བཤེར་བྱེད་རྒྱུ་གཏན་འཁེལ་བ་རེད། དེ་ཡིན་ན་བྱེད་ས་དེ་ཡིན་ན་ཤིན་ཅང་ནང་ལོགས་ཡོད་པའི་རྫོང་གཅིག་གི་ཁྲིམས་ཁང་ཆུང་ཆུང་ཅིག་རེད་ཤག་ད་ཁྲིམས་ཁང་འདི་ནང་ལོགས་ལ་ཡ་ཁོ་ཚོ་སྤྱིར་བཏང་རྒྱུན་དུ་འགྲོ་སྟངས་དེ་བྱས་པ་ཡིན་ན་ད་ཁྲིམས་ཐག་དེ་ཚོ་ཕལ་ཆེར་ཆུ་ཚོད་1-2་ཙམ་བཅད་བཞག་རེད་ས། ད་གཅིག་ནས་ཡིན་ན་པེ་ཅིང་ནས་ཡང་ད་བུ་ཁྲིད་ཆང་ཟེར་མཁན་དེ་ཁོ་རང་ཞེ་དྲག་སྐད་གྲགས་ཆེན་པོའི་ཁྲིམས་རྩོད་པ་ཅིག་རེད། ཁོ་རང་ཚོ་ད་ཞེ་དྲག་གི་འགྲོ་སོང་ཞེ་དྲག་བཏང་བྱས་ཁོ་རང་ཕ་གིར་ཕྱིན་བྱས་ཁྲིམས་རྩོད་བྱ་ཕྱིན་པ་འདྲ་གཅིག་འདི་བྱས། གཉིས་པ་དེ་ཡིན་ན་བུ་ཁྲིད་ཆང་ཁོ་རང་ཟེར་ཡག་བྱས་པ་ཡིན་ན་གལ་སྲིད་ཁོ་རང་ཡོད་པ་ཡིན་ན་ལས་ད་འདི་སྐབས་དེ་ཡིན་ན་ཁོ་རང་ཁྲིམས་ཞིབ་མ་བྱས་གོང་དེ་ཡ་ཉི་མ་གཅིག་སྔོན་ལ་ཡ་ཡིན་ན་ད་རྒྱལ་སྤྱིའི་གསར་ཤོག་ཁང་གི་འདི་གནས་ཚུལ་དེ་ཁོ་རང་འཛིན་བཟུང་བྱས་ད་ལོ་ཟླ་བ་5་ཕྱིན་དེ་ལས་ཐོན་སོང་ང་། རེད། གལ་སྲིད་འདི་ཐོན་མེད་པ་ཡིན་ན། ཕལ་ཆེར་ཁྲིམས་ཁང་འདི་ནང་དུ་ཞོགས་ཀས་ཡོང་གཞུང་གི་ད་དཔང་རྟགས་དེ་རྫུན་མ་བཟོ་མཁན་རེད། ད་ག་རེ་དངོས་གནས་རྫུན་མ་ཡིན་ད་ང་ཚོས་ཤེས་མ་རེད། ག་རེ་ཡིན་ནའི་དཔང་རྟགས་དེ་གས་བསྟན་བསྟན་ཚར་ད་ག་ད་ཁྲིམས་དཔོན་ཁོས་ཨོ་ད་འདི་ཁོ་རྦད་དེ་དེ་གས་ནག་ཉེས་འདུག་བྱས་བྱས་ཚེ་བཙོན་བཅུག་ཡག་གི་ཕལ་ཆེར་ཧ་ལམ་ལ་གཏན་འཁེལ་ཚར་བ་རེད་སོང་། ག་རེ་ཟེར་ན། འདི་དང་པོ་དེ་ཡིན་ན་བང་སོ་དེ་གས་གཏོར་ག་ཕྱིན་རྐུ་མ་རྐུ་མཁན་མི་དེ་གས་གང་ག་ཚེ་བཙོན་བཅུག་ཤག་ད་འདི་མི་དེ་གས་དེ་ཟེར་ཡག་བྱས་པ་ཡིན་ན། བཀའ་མེད་བཏང་བཅུག་ཟེར་བཤད་ཀྱི་ཡོད་པ་འདྲ། བྱས་ཙང་ད་དེ་ག་ཙིག་ཉེན་ཁ་ཡོད་པ་འདྲ། དེ་ལས་ཡིན་ནའི་ལས་ད་དེ་རིང་ཁ་སང་ཡིན་ན་རྒྱལ་སྤྱིའི་ཐོག་དོ་སྣང་བྱས་པའི་རྐྱེན་གྱིས་ཕལ་ཆེར་ཚོད་དཔག་བྱས་ན་ད་ཨ་ལས་ལམ་སང་ད་མཇུག་མ་གཅིག་བྱས་ན་ད་མུ་མཐུད་བྱས་ཁྲིམས་ཐག་བཅད་མདོག་ཁ་པོ་དེ་ལས་ཨ་ལས་ལམ་སང་བཅད་མ་ནུས་པ་བྱས་རྒྱ་ནག་གཞུང་ག་འདྲ་ཏིས་བཟོ་པ་བྱེད་དགོས་ཁེལ་འདུག་ཨང་། བྱས་ཙང་ཁོ་རྒྱལ་སྤྱིའི་ཐོག་ལ་ཡ་སྐད་གྲགས་བྱས་ཏེ་མཚམས་མཚམས་ཕན་གྱི་རེད། མཚམས་མཚམས་གནོད་ཀྱི་རེད། ད་དེ་སུས་བཤད་ཤེས་ཡ་ཡོད་མ་རེད་བསམ་གྱི་འདུག་ངས་བྱས་ན་ང་ཚོ་སུ་གང་ཅིག་ཤེས་ཀྱི་ཡོད་མ་རེད། རེད། ད་ཁོ་རང་ད་སྐད་གྲགས་ཆགས་ནས་ད་དཔེར་ན་ཁྱོད་མདུན་གྱི་དེབ་འདི་ད་གཟི་ལབ་པའི་དེབ་འདི་ནང་ན་ད་ཁོ་རང་ཚོ་ནང་མི་ཚོ་ད་ངོ་སྤྲོད་དེ་གཙོ་བོ་དེ་བྱ་གི་འདུག་ཚེ་བརྟན་དབང་ཕྱུག་ལགས་ཁྱོད་འདི་གི་རྩོམ་པ་པོ་ལ་སྐད་ཆ་བཤད་མྱོང་ཡོད་རེད། རྩོམ་པ་པོ་གི་འདི་དེབ་འདི་འབྲི་ཡ་གི་དམིགས་ཡུལ་དེ་ག་འདྲ་ཞིག་ཡོད་དམ། ཁོ་རང་འདི་ཟེར་གི་འདུག་ཨ། འདི་རྩོམ་པ་པོ་ལི་ཅན་ཆང་ཟེར་མཁན་དེ་ཡིན་ན་རྒྱ་ནག་ནང་ལོགས་ལ་ཞེ་དྲག་སྐད་གྲགས་ཡོད་པའི་གསར་འགོད་པ་ཅིག་རེད། ད་བོད་ཐོག་ལ་དོ་སྣང་ཆེན་པོ་བྱས། རྒྱུན་དུ་སྐོར་ད་མང་ཆེ་ད་བོད་དང་འབྲེལ་བ་ཡོད་མེད་སྐྱོན་དེ་རེད། ཁོ་རང་གིས་འདི་ཟེར་འདུག་འདི་ནང་ལོགས་ལ་ཡ་འདི་ཀརྨ་བསམ་གྲུབ་གཅིག་པོ་མ་རེད། རིན་ཆེན་བསམ་གྲུབ། ཀརྨ་བསམ་གྲུབ་དང་དེ་ནས་མི་ཕལ་ཆེར་བདུན་བརྒྱད་ཅིག་གིས་ཁོ་ཚོའི་ལོ་རྒྱུས་རེ་བྲིས་ཤག་ཁོ་རང་གཙོ་བོ་དེ་ཟེར་འདུག་ད་ཁོ་རང་ཕ་གིའི་བོད་ལ་ཡ་ཕྱིན་པའི་སྐབས་ལ་ཡིན་ན་དོ་སྣང་ག་རེ་བྱུང་ཟེར་ན། ང་ཚོ་རྒྱུན་དུ་ཡིན་ན་རྒྱ་མི་མང་ཆེ་གས་ཡིན་ན་ཡང་མིན་ན་བོད་པའི་ལས་བྱེད་པ་དེ་ངོ་ཤེས་ཀྱི་རེད། ད་ལས་བྱེད་པ་དེ་ད་གཞུང་གི་ཕོགས་ཟས་ད་སྐད་ཆ་ཅིག་བཤད་ཡོད་ར། གཞུང་གི་དེ་བཤད་དེ་ཡོད་རེད། ཡང་ན་མིན་ན་ཅིག་གི་འདོད་པ་གཞུང་ལ་ངོ་རྒོལ་བྱེད་མཁན། འོ་མ་མི་སེར་དེ་གས་གང་ལྐུགས་པའི་བཟོ་འདྲ་མཐོང་གི་ཡོད་རེད། ག་གེ་དངོས་གནས་ཕ་གིའི་བོད་ནང་འགྲོ་དུས་ཙམ་པ་ཨ་ནི་མི་གཅིག་གིས་ཀརྨ་བསམ་གྲུབ་དང་རིན་ཆེན་བསམ་གྲུབ་ཁོང་ཚོ་བཟུམ་དེ་མི་དངོས་གནས་གཅིག་གིས་རྒྱ་སྐད་དང་དེ་ཞིབ་རྒྱབ་མ་ཤེས་ནས་སོ་སོའི་བོད་ཀྱི་རིག་གཞུང་ལ་ཡ་ཤ་ཚ་དང་འདུ་ཤེས་ཡོད་པ་གང་ཞིག་ཡིན་ན་ཁྲིམས་མཐུན་གྱི་རྒྱ་ནག་ནང་ལོགས་ཀྱི་ཁྲིམས་ད་ག་ནང་ལོགས་ལ་ཡ་ཁོ་རའི་ནང་ལོགས་ལ་ཡ་ཡིན་ན་ད་མི་མང་ལ་ཕན་པ་དང་ཨ་ནི་སོ་སོའི་འགྲོ་སོང་ག་ཚོད་ཅིག་རྒྱུ་དངོས་ཡོད་པ་དེ་གང་འགྲོ་སོང་དང་ལྷག་བསམ་རྣམ་དག་དང་ཨ་ནི་རིག་གཞུང་ལ་དགའ་པོ་དང་འདི་གས་ཅིག་མཐོང་དུས་དངོས་གནས་ཧང་སང་དུ་མི་དེ་ཚོ་ཡིན་ན། རྒྱ་མི་མང་ཆེ་གིས་ངོ་ཤེས་ཀྱི་ཡོད་མ་རེད། བྱས་ཙང་ཁོ་རང་གི་དེབ་བྲིས་དགོས་ཡ་དེ་ཡིན་ན་ཨ་ནི་མི་དེའི་རིགས་དེ་ད་གང་ལྟར་རྒྱ་མི་ཚོས་མ་ཤེས་པའི་བོད་པའི་མི་དེའི་རིགས་དེ་ཡིན་ན་ངོ་སྤྲོད་བྱེད་ཡ་ཆེད་དུ་ཡིན་ཟེར་བྱས་བྱས་དངོས་གནས་དེབ་ཀློག་དུས་དེབ་དེ་ངས་བྱས་ན་སྤྱིར་བཏང་བྱས་ན་མི་སེམས་འགུལ་དགོས་ཡ་རེད་ཟེར་འདུག་རེད། ལགས་སོ། དེ་ནས་ང་རང་ཚོ་ད་མུ་མཐུད་དུ་ཁ་པར་ཡོང་ཁ་པར་དུ་བཀླགས་འདུག་དེ་ནས་ད་རུང་ཅིག་ཡོད་ཡ་ཅིག་ལ་ད་དཔེར་ན་ཅིག་ཀརྨ་བསམ་གྲུབ་ལ་མཚོན་ན་ཁོ་རང་གི་ད་ཚོང་ཞེ་པོ་ཅིག་རྒྱག་གི་ཡོད་རེད། ན་ཚོང་རྒྱག་ཡ་གི་ཁེ་ཕན་དེ་སོ་སོ་ལ་བསམ་བློ་མ་བཏང་ཡ་ཅིག་ད་གོང་ནས་པ་སངས་ལགས་ངོ་སྤྲོད་བྱས་པ་ནང་བཞིན་དུ། ད་ཡུས་ཧྲུའུ་ནས་སྐྱེ་རྒུ་མདོ་ནས་ཚུད་ཡ་གི་གཙང་པོ་གསུམ་གི་ཡོང་ཁུངས་གི་ཅིག་ཁོར་ཡུག་སྲུང་སྐྱོབ་བྱ་ཡ་དང་སྲུང་སྐྱོབ་ཚོགས་པ་དེ་ཚོ་ཚང་མ་གི་འགྲོ་སྒོ་ཚང་མ་ཁོ་རང་གིས་བཏང་གི་འདུག་བ། ད་དེ་དངོས་གནས་བྱས་ན་ཁོ་རང་ཅིག་དཔེ་མཚོན་རེ་ཡག་པོ་ཞེ་པོ་ཅིག་རེད་འདུག་ཨང་། ཀརྨ་བསམ་གྲུབ་ཆ་བཞག་པ་ཡིན་ན་ཁོ་རང་སློབ་གྲྭ་འདི་འགྲོ་མྱོང་མི་འདུག་དངོས་གནས་ཚོང་ལ་དབྱིངས་ཞེ་པོ་ཡོད་མཁན་དེ་རེད་ཤག་ཚོང་ཁེ་བཟང་རག་དུས་ཞེ་པོ་ཅིག་པའི་དབྱིངས་བྱས་གཟི་ཅིག་ཚུར་སྒོར་མོ་ཁྲི་ཁ་ཤས་བྱས་ཉོས། ཕར་ཁྲི་ཁ་ཤས་བྱས་བཙོང་བྱས་ཁེ་བཟང་རག་དུས་པའི་ཞེ་པོ་ཅིག་དམ་དང་ཚོང་ཡག་ཡོད་ཆེན་པོ་ཞེ་པོ་རྒྱག་མཁན་རེད་ཤག་ད་སྙིང་ཆུང་གཅིག་པོ་མ་རེད། དཔེར་ན་ཆ་བཞག་ན་མི་བློ་ཁོག་ཆེན་པོ་ཞེ་པོ་ཅིག་རེད་ཤག་ཁོ་རང་རྒྱ་ཡིག་དང་འདི་ག་གེ་མ་ཤེས་ན་ངས་ད་ལྟ་ཞུས་པ་ནང་བཞིན་རེད། བར་སྐབས་གཅིག་ཡིན་ན་ཤིན་ཅང་དང་ཨ་ནི་ཕ་གིའི་ད་ཨུ་རུ་སུ་དང་འདི་བརྒྱུད་ཀྱི་ས་མཚམས་དེ་སྒོ་ཕྱེ་དུས་ཁོ་རང་གི་ལན་ཀྲོའུ་དང་ནས་ཀོ་ཁང་ཀོ་དང་དེ་འདྲའི་ཇ་ཀེཊ་འདི་སྟོད་ཐུང་འདི་འཁྱེར་འདི་ཕར་ཨུ་རུ་སུ་དང་ཕ་གིའི་བརྒྱུད་དེ་ག་དེ་བཙོང་ག་ཕྱིན་བྱས་པས་སྒོར་མོ་ས་ཡ་མང་པོ་འདི་གི་ཚོང་ཆེན་པོ་འདི་རྒྱག་ཡ་འདི་ཞེ་དྲག་རྒྱག་གི་འདུག་ཨ། ད་ཁྱད་ཆོས་འདི་ག་ཚོད་ནང་ཁྱེད་རང་གསུངས་ཡ་ནང་བཞིན་རེད། ད་བོད་ནང་དེ་རིང་ཁ་སང་ཡིན་ན་མང་པོ་འདུག་ཡོད་མ་རེད། དེ་ལས་ཚོང་པ་ཆེན་པོ་དང་རྒྱུ་ཆེན་པོ་ཆགས་མཁན་དེ་ད་མི་ཐོན་ཡོང་གི་རེད། ད་ཁོ་རང་གི་ངོས་ནས་ཡིན་ན་རྒྱུ་ཆེན་པོ་ཆགས་པའི་སྐབས་ལ་ཡིན་ན་ད་དུ་ཨ་མི་རི་ཀ་ཡིན་ན་མི་ཐོག་ཁ་ཤས་ཆགས་ཚར་བ། རེད། རྒྱུ་ཆེན་པོ་དེ་ཚོ་ཡིན་ན་སྤྱི་ཚོགས་ལ་ཞབས་ཞུ་བྱེད་ཡ། དངུལ་དེ་ཡིན་ན་བསྐྱར་དུ་མར་སྤྱི་ཚོགས་ནང་ལོགས་ལ་ཡ་ད་མི་མང་སྤུ་གུ་སློབ་གྲྭ་བཏང་དགོས་ཡིན་ན་རེད། འདི་འདྲའི་ཞབས་ཞུ་བྱ་ཞབས་ཞུ་དེ་ཨ་ནི་བྱེད་མཁན་གི་ད་ག་ཚོད་རེད་ཅིག་ དང་པོ་ཚོང་པ་དང་པོ་ཐོན་མཁན་དེ་གྲས་རེད་འདུག་ཨ། ད་དེའི་བྱས་ཙང་དངོས་གནས་མི་ཚང་མ་ལོག་གི་ཅིག་བློ་ཕམ་ཡོང་ག་ཅིག་རྒྱུ་མཚན་ཅིག་དེ་ཡིན་ས་རེད། རེད། ལགས་སོ། ད་ད་ལྟ་ཡང་ང་ཚོ་སྦེ་ལ་ཀོ་པི་ནང་བཀྲ་ཤིས་ལགས་ཞལ་པར་གནང་གི་འདུག་གསུང་རོགས་གནང་བཀྲ་ཤིས་ལགས། ང་ཁྱེད་ཚོས་པོ་ཀུ་ཀོང་གི་མི་འདི་ལ་ཡ་མི་བཏང་གི་རེད་རེད་ག་རེ་ན་ལ་དྲི་བ་བཏང་། ལོ། ཡང་བསྐྱར་ཅིག་གསུང་རོགས་གནང་། ལགས་སོ། ཐུགས་རྗེ་ཆེ་ལགས། ད་སྐད་ཆ་དེ་ཡག་པོ། ཨ་ནི་ཁྱེད་ཚོས། གསུང་གནང་། པོ་ཀུ་ཀོང་གི་མི་འདི་ལ་ར་ཁྱེད་ཚོས་ཡ་མི་བཏང་གི་རེད་ག་རེ་ན་རེད། ལགས་སོ། ད་འདི་གསལ་པོ་བྱུང་མ་སོང་དགོངས་དག་དྲི་བ་འདི། ང་ཚོ་མུ་མཐུད་ནས་བགྲོ་གླེང་ཞུ་བཞིན་པའི་ད་རིང་གི་ང་ཚོའི་བགྲོ་གླེང་དེའི་ནང་གཙོ་ཆེ་བ་ད། བོད་ནང་ལོགས་ལ་ཡང་ཁོར་ཡུག་སྲུང་སྐྱོབ་ཐད་ལ་ཡང་ཞེ་དྲག་གི་བྱས་རྗེས་ཡོད་མཁན་བུ་སྤུན་གསུམ་གྱི་མི་ཚེའི་ལོ་རྒྱུས་ཀྱི་སྐོར་ལ་ཡང་ངོ་སྤྲོད་ཞུ་གི་ཡོད། བྱས་ཙང་ང་ཚོའི་ལས་རིམ་དེ་ཚོ་མུ་མཐུད་ནས་གསན་རོགས་གནང་ཞུ་ཡ་ཡིན། ད་ཚེ་དབང་ལགས་ད་ག་ནང་བཞིན་ད་རིན་ཆེན་བསམ་གྲུབ་ལགས་དང་ཁོ་རང་གི་བུ་སྤུན་གཉིས། བསྡོམས་པའི་བུ་སྤུན་གསུམ་གྱི་ལོ་རྒྱུས་དང་། ད་ད་ག་ནང་བཞིན་ཉེ་ཆར་ད་བོད་ནང་ལ་ཡ་རྩོམ་པ་པོ་དང་ད་ག་ནང་བཞིན་སྒྱུ་རྩལ་པ་དང་འཇུ་བཟུང་བྱས་པའི་གནས་ཚུལ་མང་པོ་དེ་ཚོ། ད་ག་རེ་ཟེར་རེད། དམིགས་བསལ་གྱི་2008ལོ་ལ་ཡ་ད་བོད་ནང་ངོ་རྒོལ་བྱུང་བའི་རྗེས་ལ་ཡ་ད་ཤུགས་ཆེན་པོ་ཅིག་ཆགས་པའི་གི་ག་རེ་ཟེར་རེད། དོ་སྣང་དང་ངོས་འཛིན་བྱེད་མཁན་མང་པོ་ཅིག་ཡོང་གི་འདུག་ད་དེ་འདྲས་ག་རེ་ཟེར་རེད། ད་ཤུགས་ཆེ་རུ་ཆེ་རུ་འགྲོ་ས་རེད། ག་རེ་གནས་སྟངས་དེ་ག་འདྲ་ཆགས་ སོང་། བྱས་ཙང་འདི་ཅིག་སེམས་ཁྲལ་བྱེད་དགོས་ཡ་ཆགས་བསྡད་འདུག་སེམས་ཁྲལ་བྱེད་དགོས་ཡ་དེ་ང་ཚོ་ ཁོ་རང་གཅིག་པོ་རེད། ཚོང་པ་མང་པོ་འདུག་ཕལ་ཆེར་བོད་པ་གཅིག་པོ་གི་སེམས་ཁྲལ་བྱས་པ་རེད་མི་འདུག་ངས་བྱས་ན་ཕལ་ཆེར་རྒྱ་ནག་ནང་ལོགས་ལ་སེམས་ཁྲལ་བྱེད་མཁན་མང་པོ་འདུག་ངས་ད་གིན་ཞུ་ཡ་དེ་རེད། གཅིག་ནས་ཡིན་ན་ད་ཆབ་སྲིད་དམ་དྲག་ཞེ་པོ་བྱེད་དུས་ས་གནས་ཀྱི་དཔོན་རིགས་དེ་ཚོ་ཆབ་སྲིད་བེད་སྤྱོད་བཏང་བྱས་སོ་སོ་མ་དགའ་མཁན་དེ་གའི་གང་ག་ལོག་ཅིག་གིས་རྡུང་རྡེག་བཏང་བྱས། ཡང་རྒྱ་ཆེ་ས་ནས་བལྟས་པ་ཡིན་ན་རྒྱ་ནག་གཞུང་ཁོ་རང་ཚོས་ད་ཅིག་བོད་པར་ཡིད་ཆེས་མེད་པ་ཆགས་དུས་ཙམ་པ། ད་ཅིག་སྔས་མ་ཡིན་ན་ཁྲོམ་སྐོར་བྱེད་མཁན་དང་དེ་གཅིག་པོ་མ་ཡིན་པ། འོ་ཚོང་པ་རྒྱུ་ཆེ་ས་ཆགས་མཁན་ལས་དེ་ག་འདྲས་བྱས་ཡོང་། མི་སློབ་སྦྱོང་ཡག་བྱས་དེབ་བྲིས་མཁན་ཡིན་ན་ལས་འོ་དེ་ག་འདྲས་བྱས་ཡོང་བསམ་པས། ད་ཁོ་རང་མི་རིགས་ཁོ་རང་ལ་ཡ་ཅིག་གི་ཡིད་ཆེས་དེ་བརླག་ཡག་གི་ཨེ་འདྲས་ཀྱི་ཅིག་བྱས་ན་མཚོན་རྟགས་ཅིག་མེད་འགྲོ་བསམ་བསམ་དེ་གི་ཡོང་མཁན་དེ་མང་པོ་འདུག་གལ་སྲིད་འདི་འདྲས་ཡིན་པ་ཡིན་ན་ཞེ་དྲག་གི་ག་ཚོད་ར་ཅིག་གི་གནས་ཚུལ་ཐབས་སྡུག་གི་ད་དེ་འདྲས་རེད་བ། རེད་རེད། ད་ང་ཚོ་ཁ་པར་ཞིག་ལེན་གྱི་ཡིན། ཀོ་ལོམ་བོ་ནས་དང་པོ་ཚེ་དབང་ཕུན་ཚོགས་ལགས་ཀྱིས་གསུངས་གནང་ན། ཚེ་དབང་ཕུན་ཚོགས་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ངས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་རིང་ངས་ཚེ་བརྟན་དབང་ཕྱུག་ལགས་བཀའ་འདྲི་ཞུ་ཡ་ཅིག་ལ། ཨ་ནི་ད་ད་ལྟ་རྒྱ་ནག་གཞུང་གིས་བོད་པའི་ཨ་ནི་རྩོམ་སྒྲིག་པ་དང་ཅིག་མཁས་པ་དང་ཨེ་ཡིན་ན་ད་ལྟ་ད་དེ་རིན་ཆེན་བསམ་གྲུབ་དང་ཁོང་ཚོ་འདི་འདྲའི་གི་ཨ་ནི་ཁོ་ད་དེ་བྱས་རྗེས་ཆེ་ཚུལ་གྱི་ཆབ་སྲིད་འབྲེལ་བ་ཡོད་ན་རེད་མེད་ན་རེད། རྒྱ་མི་གིས་ཁ་གཡོག་མང་པོ་ཞིག་བཏང་བྱས་རེད། ཨ་ནི་ཁོ་ད་བཙོན་བཅུག་ཡ་ལ་སོགས་པ་དང་བཟུང་ཡ་ལ་སོགས་པ་དང་ཉེས་པ་བཏང་ཡ་བྱས་པའི་དེས་བོད་ནང་གི་མི་མང་ཚོ་ལ་ད་གཞིས་ལུས་ཡོད་པའི་མི་མང་ཚོས་དེ་ན་ད་ད་ལྟ་ཡིན་ན་རེད། སེམས་ཤུགས་མ་ཆག་པ་བྱས་ཟེར་ནས་སྐྱབས་མགོན་རིན་པོ་ཆེ་གསུངས་པ་རེད། སེམས་ཤུགས་ཆག་ཡ་མ་རེད། ཁོང་ཚོས་ཞེ་པོ་ཧ་ལས་པའི་གི་ད་ག་རེ་ཟེར་དགོས་རེད། དེ་གནང་དགོས་རེད་དེ། ད་དེ་འདྲའི་མང་པོ་ཅིག་འཛིན་བཟུང་བྱས་པ་བརྟེན་ནས་ཅིག་མཁས་པ་ཡིན་ན་རེད། རྩོམ་སྒྲིག་པ་ཡིན་ན་རེད། ད་ཁོར་ཡུག་སྲུང་སྐྱོབ་ཀྱི་བྱས་རྗེས་ཚོ་གི་མང་པོ་ཅིག་རྒྱ་ནག་ཚོས་དཔེ་ཁར་ད་ནང་མེད་ཁ་གཡོག་སྤྲད་ནས་འཛིན་བཟུང་བྱེད་དུས་བོད་མི་སྤྱི་ཡོངས་ཀྱི་ཐོག་ལ་བོད་ལ་ཡོད་མཁན་བོད་མི་ཚོ་ལ་ཅིག་སེམས་ཤུགས་ཀྱི་ཐོག་ལ་ཅིག་དེ་གནོན་ཤུགས་དང་མ་སོང་དེ་ཡོང་གི་རེད། དེ་འགལ་རྐྱེན་དུ་མ་སོང་ཡོང་དང་ཡོང་གི་རེད་ཡོང་གི་མ་རེད་ངས་དེ་ཞུ་ཡ་ཡིན་ལ། ལགས་སོ། ཐུགས་རྗེ་ཆེ་ལགས། ཐུགས་རྗེ་གནང་། ད་མི་ཏན་ཏན་ང་ཚོ་ད་གས་ཞུ་ཡ་གས་ཡོད་མ་རེད་པ། ཡིན་ནའི་ལས་ངས་ཅིག་ཚོད་དཔག་བྱས་ན་འདི་བསམ་གྱི་འདུག་སྤྱིར་བཏང་ཅིག་ངས་འདི་སྟབས་བདེ་ཤོས་རེ་ཅིག་བལྟས་པ་ཡིན་ན་རྒྱ་ནག་ནང་ལོགས་བལྟས་པ་ཡིན་ན། རྒྱ་ནག་ནང་ལོགས་ལ་བར་སྐབས་ཅིག་ཁོའི་འགྲོ་སྟངས་རེ་བྱས་པ་ན་རྒྱ་རང་འདོགས་པ་ལ་ཡ་མི་ཏིག་ཙམ་ཐོན་པ་དང་ལམ་སང་ལེན་མི་ཆགས་འདི་བྱུང་བ་རེད། དེ་ནས་ལས་གཞུག་གུ་དེ་ག་ཚོད་རེད། ད་རྒྱ་ནག་སྐོར་ཁྱོན་ཡོངས་སྐོར་ལ་འགྱུར་ལྡོག་ཞེ་པོ་ཅིག་འགྲོ་དུས་ངས་བྱས་ན། གཞུང་གི་བྱེད་སྟངས་དེ་འདི་འདྲ་བྱེད་ཀྱི་རེད། ཡིན་ནའི་ལས་ལམ་སང་ད་ག་དེ་ཚོས་ཡིན་ན་མི་མང་སེམས་ཤུགས་ཆུང་རུ་འགྲོ་ཡ་ད་ཁག་པོ་རེད་བསམ་འདུག་ག་རེ་ཟེར་ན་མི་ཚང་མ་ལོ་ད་གཉིད་སུབ་ནས་སད་ཡོང་གི་རེད་པ། སད་ཡོང་ཙམ་པ་ཁོའི་དོན་དག་ཅིག་གི་རང་གི་ཐོབ་ཐང་དེ་རྩོད་མཁན་དེ་ཕལ་ཆེར་མང་རུ་མང་འགྲོ་མདོག་ཁ་པོ་རེད་བསམ་གྱི་འདུག་ལགས་སོ། ད་ཕྱི་ལོ་2008ཀྱི་ངོ་རྒོལ་ནང་ག་དེ་འདྲ་ཞིག་མཐོང་ཡོད་རེད། མི་མང་པོ་ཞིག་ལ་དྲག་གནོན་བྱས་ན་ཡང་མི་མང་གི་སེམས་ཤུགས་བ་གི་མ་ཉམས་པ་རེ་མཐོང་ཡོད་རེད། ཚེ་བརྟན་ལགས་ཞེ་དྲག་དེ་རིང་ང་རང་ཚོ་ཀུན་གླེང་བགྲོ་གླེང་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། ཐུགས་རྗེ་གནང་། ང་ཚོའི་བགྲོ་གླེང་ལས་རིམ་ནང་མཉམ་ཞུགས་གནང་མཁན་ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། གཟའ་འཁོར་རྗེས་མའི་ང་ཚོའི་ཀུན་གླེང་བརྙན་རིས་ལས་རིམ་ནང་ལ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ཆེན་པོ་དང་བོད་མི་རྣམས་ཀྱི་དམིགས་བསལ་གྱི་རྐང་རྩེད་སྤོ་ལོའི་ཐོག་ལ་དོ་སྣང་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་།